The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་གསུམ་པའི་ཚེས་9་དང་ཕྱི་ལོ་2021་ཕྱི་ཟླ་བཞི་པའི་ཚེས་21་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀ་དང་ཉི་ཧོང་གིས་རྒྱ་ནག་ལ་ཁ་གཏད་བདེ་སྲུང་འཐབ་ཇུས་ཀྱི་ནང་ལ་མཐུན་ཕྱོགས་ཀྱི་འབྲེལ་བ་དེ་བསྐྱར་བརྗོད་གནང་ཡོད་པའི་སྐོར་དང་། དེ་བཞིན་རྒྱ་གར་གྱི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་སྐོར་དང་། དེ་མིན་གྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། རྒྱ་གར་གྱི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་རིམ་པ་གཉིས་པ་ཞིག་རྒྱ་ཁྱབ་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་ཤིག་བྱུང་བཞིན་པ་དང་དུས་མཉམ་དུ་རྒྱལ་ས་ལྡི་ལིའི་ནང་ལ་མི་མང་གི་འགྲོ་འོང་བཀག་སྡོམ་གནང་ཡོད་པ་དང་། འཕྲོད་བསྟེན་མི་སྣ་ཁག་གིས་རྒྱ་གར་གྱིས་ཏོག་དབྱིབས་ནད་རིམས་འགོག་སྲུང་གི་ལས་དོན་གྱི་ཐད་ལ་དོགས་ཟོན་ལྷོད་ཡངས་སྔ་དྲགས་པ་ཡིན་པའི་བློ་འཚབ་གནང་གི་ཡོད་པའི་སྐོར་ལ་འདི་གའི་རླུང་འཕྲིན་ཁང་གི་གསར་འགོད་པས་བཏང་པའི་གནས་ཚུལ་རྣམས་བསོད་ནམས་དབྱངས་འཛོམས་ལགས་ནས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ནིའུ་ལྡི་ལི་རུ་བདུན་ཕྲག་གཅིག་གི་རིང་འགྲོ་འོང་བཀག་སྡོམ་བྱས་པ་ནི་སྨན་ཁང་ནང་ནད་པ་འབྱོར་རྒྱུ་མང་དྲགས་པའི་རྐྱེན་གྱིས་མཐུན་རྐྱེན་མ་འདང་པའི་དཀའ་ངལ་མི་ཡོང་བའི་ཆེད་དུ་ཡིན་འདུག་རྒྱ་གར་ནང་ནད་པ་ས་ཡ་15་ལྷག་བརྒལ་ཡོད་པ་ནི་ཨ་མི་རི་ཀའི་རྗེས་ལ་ཏོག་དབྱིབས་19འི་ནད་པ་མང་ཤོས་ཀྱི་རྒྱལ་ཁབ་ཨང་གཉིས་པ་ཆགས་ཡོད་པ་དང་། འདས་ལོར་རྒྱ་གར་ནང་འགྲོ་འོང་བཀག་སྡོམ་ནན་པོ་བྱས་ཏེ་ནད་ཡམས་ཚོད་འཛིན་ཡག་པོ་བྱུང་པའི་སྐབས་ལ་རྒྱ་གར་ལ་ནད་ཡམས་གདོང་ལེན་བྱེད་ཐུབ་པ། རྒྱུ་མཚན་སྣ་ཚོགས་ཤིག་ཚོད་དཔག་བྱས་ནས་རིམ་བཞིན་ལྷོད་ཡངས་ཤོར་ནས་དེང་སྐབས་བསྐྱར་དུ་ནད་ཡམས་ཁྱབ་གདལ་རིམ་པ་གཉིས་པའི་སྐབས་ལ་སྨན་ཁང་གི་མཐུན་རྐྱེན་མ་འདང་བའི་དཀའ་ངལ་འཕྲད་བཞིན་འདུག་ས་གནས་མང་པོར་ནད་དུག་གི་བརྟག་དཔྱད་ཕར་འགྱངས་བྱས་པ་དང་ཨོག་སི་ཇན་ནམ་འཚོ་རླུང་དཀོན་དུ་ཕྱིན་པའི་དཀའ་ངལ་དང་སྨན་ཁང་དུ་ནད་པ་འབྱོར་རྒྱུ་མང་དྲགས་པ། ཚད་མཐོའི་ལྟ་སྐྱོང་ཚན་པར་ནད་པ་འབྱོར་རྒྱུ་མང་དྲགས་པ་མ་ཟད། ཕུང་པོ་མེར་སྲེག་གཏོང་ས་དང་ཕུང་པོ་སྦས་སའི་དུར་ཁྲོད་ལ་ཕུང་པོ་མང་པོ་ཆགས་ཀྱི་ཡོད་པ་རེད་འདུག་བདུན་ཕྲག་འདིར་དབྱིན་ཡུལ་ནང་རྒྱ་གར་ནས་ཁྱབ་པའི་ཏོག་དབྱིབས་རིགས་རྒྱུན་གསར་པ་རྙེད་པའི་རྗེས་ལ་རྒྱ་གར་ནས་ཡོང་བའི་འགྲུལ་པ་དབྱིན་ཡུལ་དུ་བཀག་སྡོམ་བྱེད་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། Put India on the red list, but I རྒྱ་གར་ནང་ཏོག་དབྱིབས་ནད་པ་ས་ཡ་15་ལྷག་དང་མི་འབུམ་གཅིག་དང་ཁྲི་བརྒྱད་འདས་གྲོངས་སོང་བ་མ་ཟད། གནད་དོན་ཁེལ་བའི་གྲངས་ཀ་ངོ་མ་དེ་དེ་ལས་ལྷག་པ་ཡོད་པ་བརྗོད་ཀྱི་ཡོད། རྒྱ་གར་ནང་ནད་ཡམས་སྡུག་ཏུ་འགྲོ་བའི་རྐྱེན་གྱིས་སྔོན་འགོག་སྨན་ཁབ་བརྒྱབ་རྒྱུར་གནོད་སྐྱོན་བྱུང་ཡོད། རྒྱ་གར་ནི་འཛམ་གླིང་ནང་ཏོག་དབྱིབས་སྔོན་འགོག་སྨན་ཁབ་བཟོ་མཁན་གྱི་རྒྱལ་ཁབ་གཙོ་བོ་ཞིག་ཡིན་ཀྱང་ད་ཆ་ཕྱིར་ཚོང་གི་ཚབ་ལ་རྒྱ་གར་ནང་ཁུལ་གྱི་སྔོན་འགོག་གི་དགོས་མཁོ་སྐོང་རྒྱུ་གཙོ་བོ་བྱེད་དགོས་པ་ཆགས་འདུག 2020་ལོའི་སྤྱི་ཟླ་9་པར་ནད་པ་གསར་པ་ཉུང་དུ་ཕྱིན་པའི་སྐབས་ལ་རྒྱ་གར་གཞུང་གིས་ནད་ཡམས་ཀྱི་དཀའ་ངལ་ཆེ་ཤོས་བརྒལ་ཚར་བ་བརྩིས་ཡོད་པ་དང་། སྤྱི་ཟླ་3་པར་རྒྱ་གར་གྱི་འཕྲོད་བསྟེན་བློན་ཆེན་ཧར་ཤ་ཝར་དན་གྱིས་རྒྱལ་ཁབ་ནང་ནད་ཡམས་མཇུག་རྫོགས་པའི་མཚམས་ལ་སླེབས་ཡོད་པ་གསུངས་ཡོད་པ་དང་། དེ་ནས་ཟླ་བ་དེ་ག་རང་ལ་དཔལ་འབྱོར་གྲོང་ཁྱེར་ཆེ་ཤོས་མུམ་བྷའི་ཆགས་ས་མངའ་སྡེ་མ་ཧཱ་རཱཤ་ཏྲ་རུ་བདུན་རེའི་ནད་པ་ལྡབ་གསུམ་འཕར་ཡོད་པ་རེད། ཁ་སང་གཟའ་མིག་དམར་ཉིན་རྒྱ་གར་གྱི་འཕྲོད་བསྟེན་ལྷན་ཁང་གིས་ཉིན་དྲུག་བསྟུད་མར་ཉིན་གཅིག་ལ་ནད་པ་འབུམ་གཉིས་ལྷག་ཟིན་ཡོད་པ་བརྗོད་པ་ནི་འཛམ་གླིང་ནང་ཉིན་རེའི་ནད་པ་མང་ཤོས་ཆགས་འདུག་འཛམ་གླིང་ནང་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཨང་གཉིས་པ་རྒྱ་གར་ནང་མི་མང་གི་འཕྲོད་བསྟེན་དཀའ་ངལ་ཛ་དྲག་ཆེ་ཤོས་འཕྲད་བཞིན་པ་རེད་འདུག་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། རིང་མིན་གཟའ་འཁོར་རྗེས་མར་འཛམ་གླིང་ས་གོ་ལ་གི་ཉིན་མོ་འདི་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་འཛམ་གླིང་གི་དབུ་ཁྲིད་མི་སྣ་40་གནམ་གཤིས་འགྱུར་ལྡོག་གི་གནད་དོན་གྱི་ཐོག་ལ་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ནང་ལ་མགྲོན་འབོད་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་གཞུང་སྔ་མ་ཡིས་ཨ་མི་རི་ཀ་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་གྲོས་མཐུན་འདི་ནས་ཕྱིར་འཐེན་གནང་བའི་རྐྱེན་གྱིས་ད་ཆ་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས། རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ལས་དོན་འདིའི་ཐོག་ལ་ཨ་མི་རི་ཀའི་དབུ་ཁྲིད་ཀྱི་གནས་བབ་དེ་བསྐྱར་དུ་འཛིན་རྒྱུ་འབད་བརྩོན་གནང་རྒྱུ་ཡིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བཏང་པའི་གནས་ཚུལ་དེ་ཚེ་བརྟན་ཆོས་སྒྲོན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། We're gonna rejoin the Paris Climate Accord. ང་ཚོས་དེ་རིང་ནས་པེ་རིས་གྲོང་ཁྱེར་ནང་བཞག་པའི་གོ་ལའི་མཐུན་གྲོས་དེའི་ནང་བསྐྱར་ཞུགས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་ནང་ལྟར། སྲིད་འཛིན་བྷའི་ཌེན་མཆོག་གིས་སྲིད་འཛིན་གྱི་ཕྱག་ལས་ཉིན་དང་པོ་དེ་རང་ལ་གོ་ལའི་གནམ་གཤིས་འཕོ་འགྱུར་དང་འབྲེལ་བའི་ལས་འཆར་དེ་དག་མཛད་འཆར་ཁག་གི་ནང་ནས་གལ་ཆེའི་དོན་ཆེན་ཞིག་ལ་ངོས་འཛིན་གནང་ཡོད་པ་རེད། ད་ལན་ཕྱི་ཚེས་22་ཉིན་གོ་ལའི་ཉིན་མོ་དང་སྟབས་བསྟུན་གྱིས་རྒྱལ་སྤྱིའི་དབུ་ཁྲིད་ཁག་དང་དྲ་ཐོག་ནས་ལྷན་ཚོགས་ཤིག་གནང་གི་ཡོད་པ་དེ་ཐོག་ནས་སྲིད་གཞུང་གོང་མ་དང་མི་འདྲ་བར་གོ་ལའི་གནམ་གཤིས་གནས་སྟངས་ཐོག་ཐུགས་སྣང་ཆེ་བ་ཡོད་པ་གསལ་སྟོན་གནང་གི་ཡོད་པ་རེད། དེ་ཡང་World Resource ཅེས་པ་ཉམས་ཞིབ་ལས་ཁང་དེ་ཡི་འགན་འཛིན་སྐུ་ཞབས་David Wilkoff གིས་གསུངས་པར་བྱས་ན། It's an opportunity for the US to come back onto the ལས་འཆར་འདི་ཐོག་ནས་ཨ་མི་རི་ཀར་རྒྱལ་སྤྱིའི་སྡིངས་ཆའི་སྟེང་བསྐྱར་དུ་ཡོང་རྒྱུའི་གོ་སྐབས་ཤིག་དང་གོ་ལའི་གནམ་གཤིས་གནས་སྟངས་ལ་དོ་ཁུར་ལེན་འདོད་ཡོད་པ་སྟོན་རྒྱུའི་གོ་སྐབས་ཤིག་ཡོང་གི་རེད། དེང་སྐབས་གནམ་གཤིས་འཕོ་འགྱུར་གནས་སྟངས་ལས་བྱུང་བའི་དཀའ་ངལ་ཇེ་མང་དུ་སོང་ནས་ས་གནས་མང་པོར་ཤིང་ནགས་མེ་སྐྱོན་དང་ཐན་པའི་དཀའ་ངལ་ཚབས་ཆེ་རུ་སོང་ཡོད་པ་དེ་དག་དང་། དྲག་ཆར་རླུང་འཚུབ་ཡང་མང་དུ་སོང་ཡོད་པ་རེད། སྤྱི་ལོ་2015་ལོར་པེ་རིས་ནང་བཞག་པའི་མཐུན་གྲོས་དེར་ཆ་འཇོག་མེད་པར་འགྱུར་གྱི་ཡོད་པ་དེར་བློ་འཚབ་བྱེད་མཁན་གྲས་ནས་ཚན་རིག་མཐུན་ཚོགས་ཀྱི་འགན་འཛིན་ལྕམ་རི་ཅོལ་གྱིས་གསུངས་པར་བྱས་ན། We're seeing temperatures continuing to ད་ཆ་ང་ཚོ་ཉེན་ཚབས་ཆེ་བའི་གནས་སྟངས་ཤིག་ལ་སླེབས་ཡོད་རེད། དེང་སྐབས་གོ་ལའི་ཚ་དྲོད་རྒྱས་ཀྱི་ཡོད་པ་དེ་ཁར་དུག་རླངས་བེད་སྤྱོད་ཉུང་དུ་མ་བཏང་བར་དེ་ལས་ལྡོག་སྟེ་ལས་ཀ་བྱེད་ཀྱི་ཡོད་པ་སོང་ཙང་། ད་ནས་ལོ་10་ཙམ་ཞིག་གི་ནང་ཚུད་དུ་དུག་རླངས་ཉུང་འཕྲི་བྱེད་མ་ཐུབ་པ་ཡིན་ཚེ། ཆག་སྒོའི་གནས་སྟངས་ཤིག་ལ་སླེབས་རྒྱུའི་ཉེན་ཁ་ཆེན་པོ་འདུག་གོ་ལའི་སྟེང་གི་མི་རྣམས་ཀྱིས་རང་གི་དགོས་མཁོ་ཁོ་ནའི་སླད་མཁའ་དབྱིངས་ལ་གནོད་འཚེ་ཆེ་བའི་དུག་རླངས་ཚད་མེད་བེད་སྤྱོད་བྱེད་ཀྱི་ཡོད་པ་ཁག་ཚོད་འཛིན་བྱས་པའི་སྒོ་ནས་སྤྱི་ལོ་2030་ཙམ་ལ་སླེབས་པའི་སྐབས། དུག་རླངས་ཀྱི་ཚད་གཞི་ཕྱེད་ཀ་ཙམ་ཞིག་ཉུང་དུ་གཏོང་ཐུབ་པ་དགོས་ཀྱི་རེད། If you don't start bending that curve now, ཚད་གཞི་དེར་སླེབས་པ་བྱ་རྒྱུར་ད་ལྟ་ནས་ཤུགས་མ་བརྒྱབ་པ་ཡིན་ཚེ། ཕྱི་ལོ་2030་ཙམ་ལ་སླེབས་པའི་སྐབས་ཧ་ཅང་ཁག་པོ་རེད་གསུངས་བཞག་གོ་ལ་སྲུང་སྐྱོབ་ལས་འཆར་ཁག་གི་ནང་དུག་རླངས་མང་ཤོས་བེད་སྤྱོད་བྱེད་མཁན་རྒྱ་ནག་དང་རྒྱ་གར་གཉིས་ཀྱིས་འདི་ལོ་སྤྱི་ཟླ་11་པའི་ནང་གྲོང་ཁྱེར་གྷི་ལོ་སི་ཀོ་ནང་རྒྱལ་ཚོགས་ཀྱི་གནམ་གཤིས་དང་འབྲེལ་བའི་ཚོགས་ཆེན་ཞིག་གནང་གི་ཡོད་པ་དེའི་གོང་ནས་དུག་རླངས་ཉུང་འཕྲི་བྱ་རྒྱུའི་ཚད་གཞི་གཅོད་ཀྱི་ཡོད་མེད་དེར་ཚང་མས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། གོང་ཞུས་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཉི་ཧོང་གི་སྲིད་བློན་སྐུ་ཞབས་ཡོ་ཤི་ཧེ་དེ་སུ་ག་དང་ལྷན་དུ་ལྷན་འཛོམས་ཐོག་མ་དེའི་ཐོག་ལ། རྒྱ་ནག་ལ་ཁ་གཏད་བདེ་སྲུང་འཐབ་ཇུས་ཀྱི་ནང་ལ་འབྲེལ་བ་དེ་ནན་བརྗོད་གནང་ཡོད་པ་དང་། ད་རེས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་གཞུང་སྲིད་འགན་བཞེས་གནང་པ་ནས་བཟུང་སྲིད་འཛིན་ཕོ་བྲང་གི་ནང་ལ་ཕྱི་རྒྱལ་གྱི་དབུ་ཁྲིད་མི་སྣ་གཟིགས་སྐོར་དུ་ཕེབས་མཁན་ཐོག་མ་དེ་ཉི་ཧོང་གི་སྲིད་བློན་སུ་ག་ཡིན་པ་འདི་ཡིས་ཨ་མི་རི་ཀ་དང་ཉི་ཧོང་གི་བར་ལ་བདེ་སྲུང་འཐབ་ཇུས་ཀྱི་ནང་གི་འབྲེལ་བ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ནན་བརྗོད་གནང་གི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་ཚི་ཝི་ཏ་ཁུ་སི་ཝ་ར་གིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་བཞིན། ད་རེས་ཉེ་ཆར་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་ཉི་ཧོང་གི་སྲིད་བློན་སྐུ་ཞབས་ཡོ་ཤི་ཧེ་དི་སུ་ག་རྣམ་གཉིས་ཀྱིས་རང་དབང་གུ་ཡངས་ཅན་གྱི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་ཞིག་གི་ཆེད་དུ་ཡུལ་གཉིས་ཀྱི་མཐུན་ཕྱོགས་འབྲེལ་བ་དེ་བསྐྱར་བརྗོད་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས། We committed to working together. ང་ཚོ་ཡུལ་གཉིས་ཀྱིས་ཤར་རྒྱ་ནག་རྒྱ་མཚོ་དང་ལྷོ་རྒྱ་ནག་རྒྱ་མཚོ། དེ་བཞིན་བྱང་ཀོ་རི་ཡ་ལྟ་བུའི་གནད་དོན་ཁག་གི་ཐོག་ལ་རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་གྱི་འགྲན་རྩོད་ལ་ཁ་གཏད་བཅར་རྒྱུར་ཨ་མི་རི་ཀ་དང་ཉི་ཧོང་གིས་ལས་དོན་མཉམ་འབྲེལ་བྱེད་རྒྱུ་འགན་ལེན་བྱེད་ཀྱི་ཡོད། ཉི་ཧོང་གི་སྲིད་བློན་སྐུ་ཞབས་ཡོ་ཤི་ཧེ་དི་སུ་ག་ཨ་མི་རི་ཀའི་ནང་ལ་ཕྱི་རྒྱལ་གྱི་དབུ་ཁྲིད་མི་སྣ་གཟིགས་སྐོར་དུ་ཕེབས་མཁན་ཐོག་མ་དེ་ཡིན་པ་འདི་ཡིས་སྲིད་འཛིན་ཇོ་བྷའི་ཌེན་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་གཙོ་ཆེན་དམིགས་ཡུལ་ཞིག་ཀྱང་མཚོན་གྱི་ཡོད་པ་རེད། 日米同盟は ང་ཚོ་རྒྱལ་ཁབ་གཉིས་ཀྱི་མཐུན་ཕྱོགས་ཀྱི་འབྲེལ་བ་འདི་ཡིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དང་འཛམ་གླིང་སྤྱིའི་ཞི་བདེ་དང་བརྟན་ལྷིང་གི་རྨང་གཞིའི་ཚུལ་དུ་འགན་འཁུར་གྱི་ཞབས་འདེགས་ཤིག་སྒྲུབ་ཐུབ་ཡོད། ཨ་མི་རི་ཀ་དང་ཉི་ཧོང་གི་དབུ་ཁྲིད་རྣམ་གཉིས་ཀྱིས་ད་རེས་མཇལ་འཛོམས་ཐོག་མ་འདིའི་དུས་རིང་ལ་མངའ་ཁུལ་གྱི་ནང་ལ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་ཀྱི་ལས་དོན་ཁག་ལ་མཐུན་འགྱུར་རོགས་རམ་གནང་རྒྱུ་དང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་ལ་ཕན་པའི་འཕྲུལ་ལས་རིག་རྩལ་གསར་གཏོད་ཐེ་བའི་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ལས་དོན་ཤུགས་ཆེ་རུ་གཏོང་རྒྱུའི་ཁས་ལེན་གནང་ཡོད་པ་རེད། རིང་མིན་གཟའ་འཁོར་རྗེས་མ་སྲིད་འཛིན་ཇོ་བྷའི་ཌེན་གྱིས་དྲ་རྒྱའི་ཐོག་ནས་གནམ་གཤིས་འགྱུར་ལྡོག་གི་སྐོར་ལ་འཛམ་གླིང་གི་དབུ་ཁྲིད་40ཆེས་མཐོའི་ཚོགས་འདུ་ཞིག་སྐོང་ཚོགས་གནང་གི་ཡོད་པ་འདིའི་ནང་ལ་ཉི་ཧོང་གི་སྲིད་བློན་སུ་ག་ཕེབས་ཞུགས་གནང་གི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས། And help nations རྒྱ་གར་ཞི་བདེ་རྒྱ་མཚོ་ཡོངས་རྫོགས་དང་དམིགས་བསལ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གིས་བསྐྱར་གསོ་ཐུབ་པའི་ནུས་ཤུགས་ཐོན་ཁུངས་འཛུགས་སྐྲུན་དང་དཔལ་འབྱོར་གྱི་ཐོག་ལ་ཁོར་ཡུག་གཙང་བཟོའི་ལས་རིམ་ཁག་གི་ནང་ལ་ང་ཚོས་རོགས་རམ་བྱ་རྒྱུ་ཡིན། ཨ་མི་རི་ཀ་དང་ཉི་ཧོང་གི་དབར་ལ་བདེ་སྲུང་གི་མཐུན་ཕྱོགས་འབྲེལ་བ་འདི་ནི་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་ཞི་བའི་གྲོས་མཐུན་ཞིག་བཞག་པ་འདིའི་འོག་ལ་ཨ་མི་རི་ཀས་ཉི་ཧོང་ལ་རྡུལ་ཕྲན་མཚོན་ཆའི་ཉེན་ཁ་འགོག་སྲུང་ཐེབས་པའི་ཉི་ཧོང་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་དེ་གཞིར་འཛིན་པའི་འབྲེལ་བ་ཞིག་ཡིན་པ་རེད། དེ་བཞིན་ཨ་མི་རི་ཀའི་རྒྱབ་སྐྱོར་གྱི་ཁས་ལེན་འདིའི་ཚབ་ལ་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་དྲག་པོའི་དམག་ཤུགས་རྒྱ་སྐྱེད་སྲ་བརྟན་གནས་ཐབས་སུ་ཉི་ཧོང་གི་ནང་ལ་ཨ་མི་རི་ཀའི་དྲག་པོའི་རྟེན་གཞི་20་ལྷག་ཙམ་ཞིག་རྒྱུན་འཛིན་བྱས་བཅུག་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་དྲག་པོའི་གནོན་ཤུགས་ཇེ་ཆེར་གཏོང་བཞིན་པའི་དུས་སྐབས་འདིའི་ནང་ལ། ད་རེས་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་བློན་སུ་ག་རྣམ་གཉིས་ཀྱིས་ཆེས་མཐོའི་ལྷན་འཛོམས་གནང་ཡོད་ཀྱང་། དབུ་ཁྲིད་རྣམ་གཉིས་ཀྱིས་ད་རེས་གནད་དོན་འདིའི་སྐོར་ལ་གླེང་སློང་གནང་མེད་པ་རེད། འོན་ཀྱང་འདིའི་སྐོར་ལ་ཕྱི་འབྲེལ་ལྷན་ཚོགས་ཀྱི་ལས་བྱེད་ཨེ་སི་མིད་ཀྱིས་འགྲེལ་བརྗོད་གནང་གསལ། Both governments understand. ཨ་མི་རི་ཀ་དང་ཉི་ཧོང་ཡུལ་གཉིས་ཀྱིས་རྒྱ་ནག་དང་མཉམ་དུ་འབྲེལ་བའི་ནང་ལ་ད་ལྟ་དུས་སྐབས་གཉན་འཕྲང་ཅན་ཞིག་ཡིན་པ་མཁྱེན་རྟོགས་ཡོད་ཙང་། རྒྱ་ནག་ལ་ཕོག་ཐུག་སློང་རྐྱེན་མི་ཡོང་བ་བྱེད་ཀྱི་ཡོད་ཀྱང་། དུས་སྐབས་གནས་སྟངས་གང་འདྲ་ཞིག་གི་ནང་ལ་ཡང་རྒྱལ་ཁབ་འདི་གཉིས་སམ་ཡང་ན་མངའ་ཁུལ་གྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་བྱུང་ཚེ། དེ་ལ་གདོང་ལེན་བྱེད་རྒྱུར་ཨ་མི་རི་ཀ་དང་ཉི་ཧོང་གི་མཐུན་ཕྱོགས་འབྲེལ་བ་དེ་སྲ་བརྟན་ཡོད་པ་དེ་ད་རེས་ནན་བརྗོད་བྱས་ཡོད་རེད། དེའི་བར་ན་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་བློན་སུ་ག་རྣམ་གཉིས་ཀྱིས་རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་གི་5G་བརྡ་འཕྲིན་དྲ་རྒྱའི་ཚབ་གཞན་ཞིག་འཚོལ་ཐབས་དང་། ཚོང་ཟོག་སྐྱེལ་འདྲེན་གྱི་དྲ་བ་རྒྱ་སྐྱེད་གནང་སྟེ། རྒྱ་ནག་གི་ཐོག་ལ་རེ་ལྟོས་ཇེ་ཆུང་དུ་གཏོང་ཐབས་ཐེ་བའི་དཔལ་འབྱོར་གྱི་ནང་ལ་ཡུལ་གཉིས་མཉམ་འབྲེལ་ཤུགས་ཆེ་རུ་གཏོང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་བཞིན་ཤིན་ཅང་གི་ཡུ་གུར་ཁ་ཆེ་མི་རིགས་ཀྱི་དཀའ་ངལ་ཐེ་བའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་ཡང་ གླེང་སློང་གནང་ཡོད་པ་རེད། རྒྱ་ནག་གིས་ཨ་མི་རི་ཀ་དང་ཉི་ཧོང་གིས་ལག་འབྲེལ་བྱས་ཏེ། རྒྱ་ནག་ལ་ཁ་གཏད་ཀྱི་བྱ་སྤྱོད་ངན་པ་ཞེས་འབོད་པ་འདིའི་ཐོག་ལ་བློ་འཚབ་ཡོད་ལུགས་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེ་ཇེན་སཱ་ཀི་གིས་གསུངས་དོན། Tokyo has assured us. ཉི་ཧོང་གཞུང་གིས་ཁོང་ཚོའི་འཆར་གཞི་ཁག་གི་སྐོར་ལ་ང་ཚོ་ཨ་མི་རི་ཀར་འབྲེལ་བ་དམ་ཟབ་གནང་རྒྱུའི་ཁས་ལེན་གནང་སོང་། I don't have any more beyond that. ཉི་ཧོང་གི་སྲིད་བློན་སྐུ་ཞབས་ཡོ་ཤི་ཧི་ཏེ་སུ་ག་ཡིས་སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་འདིའི་སྔོན་དུ། ཨར་ལིང་ཊོན་དམག་མིའི་དྲན་རྟེན་དུར་ཁྲོད་དུ་མྱ་ངན་གུས་འདུད་གནང་སྟེ། ཉི་ཧོང་གི་དབུ་ཁྲིད་རྣམ་པའི་དེ་སྔའི་སྲོལ་རྒྱུན་ལ་བརྩི་སྲུང་གནང་བ་འདི་ཡིས། དེ་སྔ་སྐབས་ཤིག་ལ་ཁ་གཏད་སྡང་དགྲ་ཡིན་པའི་རྒྱལ་ཁབ་འདི་གཉིས་ཀྱི་དབར་ལ་མཛའ་སེམས་མཐུན་འབྲེལ་གྱི་རྣམ་འགྱུར་བཟང་པོ་ཞིག་མཚོན་གྱི་ཡོད་པ་རེད། བཞུགས་སྒར་གྱི་ཉེ་འདབས་སུ་ཡོད་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་དགེ་བཤེས་དགེ་འདུན་ཚེ་རིང་དགུང་གྲངས་87གྱི་ཐོག་ལ་དགོངས་པ་གཞན་དོན་དུ་གཤེགས་ཏེ། ཉིན་གྲངས་38ཀྱི་རིང་ལ་ཐུགས་དམ་དུ་བཞུགས་པའི་མཛད་པ་ངོ་མཚར་ཅན་ཞིག་བསྟན་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་བརྒྱུད་ནང་བསྟན་གྱི་བླ་མ་དང་སྐྱེས་ཆེན་དམ་པ། ཉམས་ལེན་མང་པོ་དགོངས་པ་རྫོགས་པའི་རྗེས་སུ། སྐུའི་མདངས་མ་ཉམས་པ་དང་དྲི་ངད་མི་ཐོན་པ། སྙིང་གའི་དྲོད་མི་ཡལ་བར། ཉིན་གྲངས་མང་པོ་ཐུགས་དམ་ལ་བཞུགས་སྲོལ་ཡོད་པ་བཞིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་སྔགས་རམས་པ་རྒན་དགེ་འདུན་ཚེ་རིང་ལགས། དགུང་གྲངས་87ཐོག་སྤྱི་ཟླ་3པའི་ཚེས་10ཉིན་དགོངས་པ་གཞན་དོན་དུ་གཤེགས་ནས་སྤྱི་ཟླ་4པའི་ཚེས་16བར་ཐུགས་དམ་བཞུགས་ཡོད་པའི་སྐོར། གྲྭ་ཚང་གིས་གསར་འགོད་གསལ་བསྒྲགས་དང་བརྙན་ཐུང་བཏང་བའི་ནང་། མཁན་རིན་པོ་ཆེ་བློ་བཟང་མཁས་གྲུབ་ལགས་ཀྱིས་ཏོག་དབྱིབས་ནད་དུག་གི་རྐྱེན་པས་དམ་པ་ཁོང་ཐུགས་དམ་བཞུགས་པའི་རིང་། ཉམས་ཞིབ་བརྟག་དཔྱད་གནང་མི་ཐུབ་པ་དང་། མཁས་པ་ཁོང་ཐུགས་དམ་བཞུགས་པའི་གནས་སྟངས་སྐོར་འགྲེལ་བརྗོད་གནང་བའི་ནང་། ཐུགས་དམ་ལ་བཞུགས་པའི་སྐབས་ལ་ད་ཅིག་ཞབས་དང་དེ་ཚོ་འགྱུར་བ་དང་ཞལ་རས་དེ་ཚོ་འགྱུར་བ་མ་ད་ཅིག་ཨ་ནི་ད་ཉིན་ཁའི་ད་འཁོར་དེ་དེར་དཔེ་མི་སྲིད་པ་དབང་ཞིག་བྱས་ནས་བར་དུ་བཞུགས་བྱས་ནས། རྒན་དམ་པ་དགེ་འདུན་ཚེ་རིང་ལགས་ནི་ཕྱི་ལོ་1935ལོར་སྨར་ཁམས་སུ་འཁྲུངས་པ་དང་དགུང་གྲངས་11ཐོག་དཔལ་ལྡན་ཀླུ་སྒྲ་དགོན་པའི་སྒྲིག་ཁོངས་སུ་ཞུགས་ཏེ་དགེ་བའི་བཤེས་གཉེན་བྱམས་པ་རིན་པོ་ཆེའི་སྐུ་དྲུང་ནས་དགེ་ཚུལ་གྱི་སྡོམ་པ་བཞེས་ཡོད་པ་རེད། ཕྱི་ལོ་1959ལོར་རྒྱ་གར་དུ་བྲོས་བྱོལ་དུ་ཕེབས་པ་དང་ཐོག་མར་ཌལ་ཧོ་སི་དང་། དེ་ནས་བསྟན་རྩིས་ཁང་། རྡ་རམ་ས་བཅས་སུ་རྒྱུད་སྟོད་གྲྭ་ཚང་གི་ལས་འགན་མང་པོ་འགན་ཁུར་བཞེས་པ་དང་། ཁོང་ལ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་དགེ་རྒན་ཆེན་པོའི་མཚན་བསྟོད་གཟེངས་རྟགས་ཀྱང་འབུལ་ཡོད་པ་རེད། ང་བས་ལོ་ལྔ་དྲུག་དགོན་པ་རྒྱབ་ཤེས་མ་ཤེས་ན་ཌལ་ཧོ་སི་ལ་སྐྱོ་བའི་དེའི་ཐོག་ནས། གྲྭ་ཚང་གི་བླ་མ་དབུ་མཛད་གངས་དཀར་རིན་པོ་ཆེ་ལགས་ཀྱིས་ཁོང་རང་ཉིད་ཆུང་དུས་ནས་རྒན་དམ་པའི་དྲུང་ནས་སློབ་གཉེར་གནང་བ་དང་། དམ་པ་ཁོང་གི་སྐུ་ཚེ་ཧྲིལ་པོ་གྲྭ་ཚང་ལ་ཐུགས་བརྩེ་བ་ཆེན་པོས་རྨད་དུ་བྱུང་བའི་ལེགས་སྐྱེས་འཇོག་གནང་མཛད་པའི་སྐོར་འགྲེལ་བརྗོད་གནང་དོན། རྒན་དགེ་འདུན་ཚེ་རིང་ད་པའི་ཐ་མ་ཐ་མ་བར་དུ་ད་ཡུལ་ད་ལྟ་བར་དུ་བཞུགས་ནས། ང་ཚོ་དེ་གདན་ས་ཁག་ནས་ཕེབས་པའི་དགེ་བཤེས་རྣམ་པ་ཚོ་རེད། གདན་ས་དག་ཏུ་ཐོན་བླ་སྤྲུལ་གྱི་རྣམ་པ་ཚོ་རེད། རྒན་ཁོ་རང་ཕྱག་ལས་གནང་བ་དེ་ག་ནང་བཞིན། འདི་གཉུག་མ་གནས་པའི་དེ་ཚོ་ཚང་མ་ལ་ཡ་གང་ལྟར་གྲྭ་ཚང་འདིའི་ཨ་ནི་ཅིག་འགྲོ་སྟངས་བསྡད་སྟངས་དང་། དེའི་ཐོག་ལ་རང་སྐུ་ལས་སྐྱོན་གྲྭ་ཚང་འདི་དང་བསྟན་པ་སྤྱི་ལ་བསམ་བློ་བཏང་ནས་ཨ་ནི་པས་དེ་འདྲའི་བྱས་ནས་པས་བྱས། ཉམས་བཞེས་དངོས་གནས་ད་ནི་སྐུ་གསུམ་ལམ་ཁྱེར་ལ་སོགས་པའི་ཉམས་བཞེས་ཚད་དང་ལྡན་པ་གནང་བའི་ཨ་ནི་འབྲས་བུ་ལ་བརྟེན་ནས་ཧ་ལས་པའི་དེ་ནི་པས་ཡུན་རིང་པོ་ཞེ་པོ་ཅིག་ད་དེ་འདྲ་ཟེར་བཞིན་ད་ཕལ་ཆེར་ཟླ་བ་གཅིག་ལྷག་ཙམ་ཅིག་དེ་ཡང་དེ་ནི་པས་ཐུགས་དམ་གྲོལ་བའི་གནས་སྐབས་ཡིན་པ་ཡིན་ན་སྐུ་ཤ་དེ་ཚོ་པས་གཙང་མ་དྲི་མ་ཡང་ཏོག་ཙམ་འདུག་བསམ་པ་འདྲ་ཞིག་ང་ཚོས་མར་ཅིག་སྔོག་ཡོང་དུས་དེ་འདྲ་ཞིག་མ་གཏོགས་ཅིག་པས་སྐུ་ཤ་དེ་ཚོ་སྐམ་པོ་པགས་པ་དེ་ཚོ་ཡང་མར་ཅིག་མར་མར་ལྐོག་ངེས་ཧ་ལས་པ་འདྲ་ཅིག་འོ་ད་དེ་འདྲ་བཞུགས་ཤག་ཟླ་བ་འདིའི་ཚེས་19ཉིན་གྲྭ་ཚང་གི་མཁན་བླ་རྣམས་དབུ་བཞུགས་ཐོག་འདུས་མང་ཡོངས་ནས་རྡོ་རྗེ་འཇིགས་བྱེད་ཀྱི་ལྷ་13གྱི་སྒོ་ནས་རྒན་དམ་པ་དགེ་འདུན་ཚེ་རིང་ལགས་ཀྱི་སྐུ་ཕུང་ཞུགས་འབུལ་དང་སྨོན་ལམ་གསུང་འདོན་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་ལ་ཏོག་དབྱིབས་ནད་རིམས་ཕོག་ཡོད་པའི་གནས་ཚུལ་ཐོས་པའི་རྗེས་སུ་ཁོང་གི་ཆེད་དུ་ཐུགས་སྨོན་གྱི་གསུང་འཕྲིན་ཞིག་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་གྱི་ནང་ལ། ཁྱེད་རང་གང་མྱུར་སྙུང་གཞི་དེ་ནས་དྲག་སྐྱེད་ཡོང་བའི་སྨོན་ལམ་རྒྱག་གི་ཡོད། ངས་དུས་རྒྱུན་དུ་ཁྱེད་ནི་ངའི་གྲོགས་པོ་རྙིང་པ་ཞིག་ལ་ཆ་འཛིན་གྱིས་གུས་བཀུར་ཆེན་པོ་ཞུ་ཡུལ་ཞིག་ཡིན་ཞེས་གསུངས་ཡོད་པ་རེད། ཡང་༸གོང་ས་མཆོག་གིས་ཏོག་དབྱིབས་ནད་རིམས་འདིའི་རྐྱེན་གྱིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་དཀའ་ངལ་ཆེན་པོ་བཟོ་བཞིན་པའི་རྐྱེན་གྱིས་མགྱོགས་མྱུར་ནད་རིམས་འདིའི་ཉེན་ཁ་ལས་གྲོལ་ཐུབ་པའི་ཐུགས་རེ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་ཕྱི་ལོ་2021གི་ཕྱི་ཟླ་4པའི་ཚེས་20རེས་གཟའ་མིག་དམར་གྱི་ཉིན་མོ་ལོ་ངོ་གཅིག་ཙམ་གྱི་སྔོན་དུ་བདེ་འཇགས་ཉེན་རྟོག་པས་དྲག་རྩུབ་ཀྱི་འོག་ལ་མི་རིགས་ནག་པོ་ཇོརྗ་ཕ་ལོཡཌ་སྲོག་སྐྱོན་བྱུང་བའི་གྱོད་གཞི་འདིའི་ནང་ལ་བཤེར་དཔང་ལྷན་ཚོགས་ཀྱིས་མི་ནི་སོ་ཊའི་གྲོང་ཁྱེར་གྱི་བདེ་འཇགས་ཉེན་རྟོག་ཟུར་པ་ཌེ་རིག་ཤོ་ཝིན་གྱི་ཐོག་ལ་ཉེས་འཛུགས་དོན་ཚན་གསུམ་ཚང་མའི་ནང་ལ་མི་བསད་ནག་ཉེས་ཅན་གྱི་ཐག་གཅོད་གནང་བ་འདི་ནི་ཨ་མི་རི་ཀའི་ནང་ལ་མི་རིགས་ཀྱི་གནད་དོན་དང་ དང་བདེ་འཇགས་ཉེན་རྟོག་པའི་སྤྱོད་ཚུལ་གྱི་ཐོག་ལ་ལོ་རྒྱུས་རང་བཞིན་ལྡན་པའི་དུས་རིམ་གྱི་མཚམས་ཐོ་གལ་ཆེན་ཞིག་ཡིན་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་མི་རིགས་དཀར་ནག་འདྲེས་མ་ཡོད་པའི་མི་12ཀྱི་བཤེར་དཔང་ལྷན་ཚོགས་ཤིག་གིས་བདེ་འཇགས་ཉེན་རྟོག་པ་ཌེ་རིག་ཤོ་ཝིན་གྱིས་མི་རིགས་ནག་པོ་ཇོརྗ་ཧྥ་ལོཡ་བསད་པའི་ཉེས་འཛུགས་ཀྱི་གྱོད་གཞི་འདིའི་ཐོག་ལ་གཟའ་འཁོར་གསུམ་ལྷག་ཙམ་གྱི་རིང་ལ་ཕྱོགས་གཉིས་ཀྱི་རྩོད་དོན་ཁག་ལ་གསན་ཞིབ་གནང་སྟེ། གཟའ་ཟླ་བའི་ཉིན་མོ་གྲོས་བསྡུར་གནང་སྟེ་མཐའ་མའི་ཐག་གཅོད་ཞིག་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གྲོང་ཁྱེར་མི་ནི་སོ་ཊའི་ཁྲིམས་དཔོན་ཕི་ཊར་ཁལ་ཧེལ་གྱིས་བཤེར་དཔང་ལྷན་ཚོགས་ཀྱིས་བདེ་འཇགས་ཉེན་རྟོག་པ་ཟུར་པ་ཌེ་རིག་ཤོ་ཝིན་ལ་ཉེས་འཛུགས་དོན་ཚན་ཚང་མའི་ནང་ལ་མི་གསོད་ཉེས་ཅན་པའི་ནག་ཉེས་ཡོད་པའི་ཐག་གཅོད་འདི་གསལ་བསྒྲགས་གནང་ཡོད་པ་རེད། སྔ་ལོ་2020ཐམ་པའི་ཕྱི་ཟླ་5པའི་ཚེས་25འི་ཉིན་མོ་མི་རིགས་ནག་པོ་ཇོརྗ་ཧྥ་ལོཡ་ཚོང་ཁང་ཞིག་གི་ནང་ནས་འཛིན་བཟུང་བྱས་ཏེ། བདེ་འཇགས་ཉེན་རྟོག་པ་ཌེ་རིག་ཤོ་ཝིན་གྱིས་ཇོརྗ་ཧྥ་ལོཡ་གྱི་མཇིང་པའི་སྟེང་ལ་སྐར་མ་9ལྷག་ཙམ་རིང་ལ་པུས་མོས་མནན་བཙིར་བྱས་པའི་རྗེས་སུ་ཇོརྗ་ཧྥ་ལོཡ་སྲོག་སྐྱོན་བྱུང་བའི་གནས་ཚུལ་འདི་ཡོངས་རྫོགས་ལག་ཐོགས་ཁ་པར་ཞིག་གི་ཐོག་ལ་པར་ལེན་བྱས་པ་དེ་དག་འཛམ་གླིང་ཡོངས་ཀྱི་ནང་ལ་མཐོང་ཐོས་བྱུང་བའི་རྗེས་སུ། ཨ་མི་རི་ཀ་གཙོས་པའི་འཛམ་གླིང་ཡུལ་ཁག་མང་པོའི་ནང་ལ་མི་རིགས་དབྱེ་འབྱེད་དང་བདེ་འཇགས་ཉེན་རྟོག་པའི་དྲག་སྤྱོད་ལ་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་སྤེལ་ཡོད་པ་རེད། ཁ་སང་གྲོང་ཁྱེར་མི་ནི་སོ་ཊའི་ཁྲིམས་ཁང་གི་ནང་ལ་བདེ་འཇགས་ཉེན་རྟོག་ཟུར་པ་ཌེ་རིག་ཤོ་ཝིན་གྱི་ཐོག་ལ་མི་གསོད་ཉེས་ཅན་པའི་ནག་ཉེས་ཁྲིམས་གཅོད་གསལ་བསྒྲགས་གནང་མ་ཐག་ཁྲིམས་ཁང་གི་ཕྱིར་མི་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་པ་དེ་དག་གིས་སྐད་སྒྲ་ཆེན་པོས་ཇོརྗ་ཧྥ་ལོཡ་གྱི་མིང་བསྒྲགས་བཞིན་དུ་དགའ་ཚོར་དང་ཡིད་སྐྱོ་ཟུང་འབྲེལ་གྱི་རྣམ་པའི་སྒོ་ནས་ཁྲིམས་གཅོད་ལ་དགའ་བསུ་ཞུས་ཡོད་པ་རེད། གྲོང་ཁྱེར་མི་ནི་སོ་ཊའི་ཁྲིམས་ལུགས་ཉེས་དོན་གྱི་སྒྲིག་གཞི་ལྟར་བྱས་པ་ཡིན་ན། བཤེར་དཔང་ལྷན་ཚོགས་ཀྱི་ཐག་གཅོད་འདིའི་རྗེས་སུ་བདེ་འཇགས་ཉེན་རྟོག་པ་ཟུར་པ་ཌེ་རིག་ཤོ་ཝིན་གྱི་ཐོག་ལ་མི་གསོད་ཉེས་ཅན་པའི་ནག་ཉེས་ཀྱི་འོག་ལ་ལོ་12དང་ཕྱེད་ཀ་ལྷག་ཙམ་གྱི་བཙོན་འཇུག་གི་ཉེས་ཆད་ཕོག་རྒྱུ་ཡིན་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མེན་མར་གྱི་ནང་ལ་ཕྱི་ཟླ་2པའི་ནང་དྲག་པོས་གཞུང་འཛིན་བཙན་འཕྲོག་བྱས་ཏེ། རྒྱལ་ཡོངས་ཀྱི་ནང་ལ་དྲག་གནོན་བྱས་ཏེ། མི་མང་བརྒྱ་ཕྲག་མང་པོ་དམར་གསོད་དང་འགོ་ཁྲིད་མི་སྣ་ཁག་དོ་དམ་འཛིན་བཟུང་བྱས་པའི་གནས་སྟངས་འདི་ལ། མི་མང་གིས་ངོ་རྒོལ་མུ་མཐུད་བྱེད་བཞིན་པའི་སྐབས་འདིར། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ངོ་རྒོལ་ལས་འགུལ་གྱི་འགོ་ཁྲིད་ཚོགས་པ་ཁག་ཅིག་གིས་དྲག་པོའི་དབང་འཛིན་པ་ལ་ཁ་གཏད་སྲིད་གཞུང་ཞིག་སྒྲིག་འཛུགས་བྱས་ཏེ། རྒྱལ་སྤྱིའི་ངོས་འཛིན་དང་རྒྱབ་སྐྱོར་གནང་རྒྱུར་འབོད་སྐུལ་ཞུས་པའི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དྲག་པོའི་དབང་འཛིན་པ་ཚོས་གཞུང་གཉེར་གསར་འགྱུར་བརྙན་འཕྲིན་གྱི་ཐོག་ལ་ཁ་གཏད་སྲིད་གཞུང་སྒྲིག་འཛུགས་བྱས་པ་དེ་ཁྲིམས་འགལ་ཡིན་པའི་ཁྱབ་བསྒྲགས་བྱས་ཡོད་པ་རེད། ཁ་སང་གྲོང་ཁྱེར་མན་ད་ལ་ཐེ་བའི་གྲོང་ཁྱེར་མང་པོའི་ནང་ལ། ནང་པའི་དགེ་འདུན་པ་རྣམས་ཀྱིས་འགོ་ཁྲིད་ནས་དྲག་པོས་སྲིད་དབང་ནས་ཕྱིར་དབྱུང་བཏང་བའི་ལྕམ་ཨང་སན་སུའུ་ཅི་གིས་དབུ་ཁྲིད་པའི་ཞི་བའི་གཞུང་དེའི་བློན་ཆེན་ཁག་ཅིག་དང་གྲངས་ཉུང་མི་རིགས་ཁག་དང་དེ་དག་གི་མཐུན་ཕྱོགས་ཚོགས་པ་ཁག་ལས་གྲུབ་པའི་རྒྱལ་ཡོངས་གཅིག་སྒྲིལ་སྲིད་གཞུང་ཞེས་པའི་ཁ་གཏད་སྲིད་གཞུང་དེ་ལ་རྒྱབ་སྐྱོར་གྱི་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ཉི་ཧོང་གི་ནང་ལ་2020ཐམ་པའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་སྒྲོན་མེ་དེ་བརྒྱུད་སྤྲོད་གོམ་བགྲོད་འདི་ཉི་ཧོང་གི་ཞིང་ཆེན་ཁག་47གྱི་ནང་ལ་བརྒྱུད་སྤྲོད་བྱ་རྒྱུ་ཡིན་པ་ལྟར། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཀོ་ཅི་ཞིང་ཆེན་གྱི་ནང་ལ་འབྱོར་བའི་སྐབས་སུ། མི་མང་གིས་བརྒྱུད་ལམ་གྱི་གཡས་གཡོན་དུ་རུ་བསྒྲིགས་ནས་དགའ་བསུ་ཞུས་ཡོད་པ་རེད། འོན་ཀྱང་དེང་སྐབས་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་ཉེན་ཁ་ལ་བརྟེན་ནས་ཉི་ཧོང་གི་གཞུང་འཛིན་གུ་ཡངས་དམངས་གཙོ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཏོ་ཤི་མི་རོ་ནི་ཀའི་གིས། གལ་སྲིད་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གནས་སྟངས་ཛ་དྲག་ཏུ་ཕྱིན་ཚེ། ཀྲོ་ཁི་ཡོ་2020ཐམ་པའི་ཨོ་ལིམ་པིག་རྩེད་འགྲན་དེ་ཕྱིར་འཐེན་བྱེད་དགོས་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་2020ཐམ་པའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་འགོ་འཛིན་སི་ཀུ་ཧ་ཤི་མོ་ཐོ་ཡིས། འདི་ལོའི་རྩེད་འགྲན་དེ་ཕྱིར་འཐེན་བྱེད་རྒྱུའི་འཆར་གཞི་མེད་ཅེས་གསུངས་ཡོད་པ་རེད། དེ་ལྟར་ན་ཡང་2020ཐམ་པའི་དབྱར་དུས་ཨོ་ལིམ་པིག་རྩེད་མོའི་འགྲན་བསྡུར་འདི་རིང་མིན་ཕྱི་ཟླ་7པའི་ཚེས་23གྱི་ཉིན་མོ་འགོ་འཛུགས་གནང་རྒྱུ་ཡིན་པ་དང་། རྩེད་འགྲན་གྱི་སྐབས་སུ་ཕྱི་རྒྱལ་གྱི་མི་རིགས་ལྟད་མོ་བ་ཡོང་བཅུག་རྒྱུ་མིན་པའི་ཐག་གཅོད་གནང་ཟིན་ཏེ། རིང་མིན་རྩེད་འགྲན་གྱི་སྐབས་སུ་རྒྱལ་ནང་དུ་ལྟད་མོ་བའི་གྲངས་ཚད་དེ་ཡང་གཏན་འབེབས་གནང་རྒྱུའི་འཆར་གཞི་ཡོད་པ་རེད། ཨོ་སི་ཀྲི་ལི་ཡ་དང་ནེའུ་ཛི་ལན་གྱིས་རེས་གཟའ་ཟླ་བའི་ཉིན་མོ་ཡུལ་གཉིས་ཀྱི་ནང་ལ་མི་མང་རྣམས་འགྲུལ་བཞུད་ཀྱི་སྐབས་སུ་ནད་རིམས་སྔོན་འགོག་གི་ཆེད་དུ་ཟུར་འགོག་བྱེད་མི་དགོས་པར་འགྲུལ་བཞུད་བྱེད་ཆོག་པའི་གསལ་བསྒྲགས་གནང་ཡོད་པ་རེད། ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཁྱིམ་མཚེས་རྒྱལ་ཁབ་འདི་གཉིས་ཀྱི་ནང་ལ་དམ་དྲག་དེ་དག་ལྷོད་ཡངས་བཏང་བའི་རྗེས་སུ། ཡུལ་གཉིས་ཀྱི་རྒྱལ་སྤྱིའི་གནམ་ཐང་ཁག་ཏུ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་བར་ལམ་ལོ་གཅིག་ལྷག་ཙམ་གྱི་རིང་ལ་ནང་མི་ཉེ་དུ་ཚོ་དང་ཁ་བྲལ་སྡོད་དགོས་བྱུང་བའི་མི་མང་བརྒྱ་ཕྲག་མང་པོ་ཞིག་རང་གི་ནང་མི་ཉེ་དུ་ཚོ་དང་མཉམ་འཛོམས་ཐུག་འཕྲད་བྱེད་རྒྱུའི་གོ་སྐབས་བྱུང་བ་དེ་ལ་དགའ་ཚོར་ཚད་མེད་བྱེད་ཀྱི་ཡོད་པ་རེད། རྩ་བའི་ཨོ་སི་ཀྲི་ལི་ཡ་དང་ནེའུ་ཛི་ལན་ཡུལ་འདི་གཉིས་ནི་ཏོག་དབྱིབས་ནད་རིམས་འགོག་སྲུང་གི་ཐད་ལ་ཐོག་མ་ནས་ས་མཚམས་ཁག་སྒོ་བརྒྱབ་པ་དང་མི་མང་གི་འགྲོ་འོང་བཀག་སྡོམ་སོགས་གནང་སྟེ། འཛམ་གླིང་གི་ནང་ལ་ལས་དོན་གྲུབ་འབྲས་ཆེ་བ་དང་ལམ་ལྷོང་ལྡན་པའི་དཔེ་མཚོན་ལྟ་བུ་ཞིག་ཏུ་གྱུར་ཡོད་པས། ནེའུ་ཛི་ལན་གྱི་ནང་ལ་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་2000ཙམ་དང་ནད་རིམས་འདིའི་རྐྱེན་གྱིས་མི་26མ་གཏོགས་འཆི་སྐྱོན་བྱུང་མེད་པ་རེད། དེ་དང་ཆབས་ཅིག་གསར་འགྱུར་མཇུག་བསྡུ་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། རྣམ་པ་ཚོ་ཚང་མས་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ང་ཚོའི་ལས་རིམ་གསན་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།